གྲོས་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་འཛུལ་གྱི་མེད། བཀའ་ཤག་གི་དུས་ཚོད་གང་ཡོད་པ་དེ་ལས་ཀ་རང་སྒང་ལ་ཡང་བཏང་གི་ཡིན། བཀའ་བློན་ནང་ལོགས་ནས་གྲོས་ཚོགས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་མཁན་ཡོད་པ་ཡིན་ན་བཀའ་བློན་བྱེ་བྲག་པ་རེད་མ་གཏོགས་བཀའ་ཤག་མེད་ད་ཟེར་ནས་ཐེར་འདོན་བྱེད་ཀྱི་ཡིན་ད་ཟེར་ནས་དེ་འདྲའི་ལབ་ཡོད། ད་ནི་མང་ཚོགས་ནང་ལ་ལས་ལབ་ཡོད། གྲོས་ཚོགས་ནང་ལ་ལས་ཞུས་བཞག་ཡོད། དེ་ཡིན་ཙང་དེ་དང་མཐུན་པ་བྱས་བྱས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཆབ་སྲིད་མེད་པ་བྱས་ད་མི་མང་ནང་ལོགས་ལས་ཡིད་ཆེས་བྱེད་མཁན་ཡོད་རེད། ཡིད་ཆེས་མ་བྱེད་མཁན་ཡོད་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། གྲོས་ཚོགས་དེའི་སྔོན་མའི་དེ་ནང་ལ་ཁྲིམས་ཞིབ་པ་སླེབས་སའི་ལམ་ཁ་དེ་ཡང་བཟོ་ཐུབ་པ་རེད་ད། སོ་སོ་གི་བསམ་ངན་ལ་ནི་དཔེར་ན་མི་མང་གི་ལས་འགུལ་ཅིག་སྤེལ། མི་མང་ཚོ་གིས་ང་ཚོས་བྱས་ནས་ཆགས་པ་རེད་ཟེར། ཕྱི་རྒྱལ་སྤྱི་འཐུས་ལྔ་དེ་གིས་ཁོ་ཚོས་བྱས་ནས་ཆགས་པ་རེད་ཟེར་ཡོང་མ་སྲིད་པ་མ་རེད། ཡིན་ནའི་འདི་ཚོ་ཚུར་ཡོང་པའི་སྐབས་ལ་ཡང་རྒྱུ་རྐྱེན་མང་པོ་ཅིག་གི་སྒང་ནས་ཡོང་གི་རེད། ད་ངས་རེ་རེ་རེ་འགྲེལ་བཤད་རྒྱག་གི་མེད། གཞན་པ་ང་འདིའི་ནང་དོན་ཆ་ཚང་ངས་ཤེས་ཀྱི་ཡོད་རེད། སུས་ག་རེ་བྱས་ཡོད་མེད། ག་འདྲ་ཅིག་དུས་ཚོད་ག་འདྲ་ཅིག་ལ་བྱུང་ཡོད་མེད། ཆ་ཚང་ཅིག་ང་ཚོ་ཤེས་ཀྱི་ཡོད་རེད། ད་དེ་ངས་ཞིབ་པོ་ཞུས་མ། གང་ལྟར་ཚང་མས་ཀྱི་ཧུ་རུ་ཧུ་རུ་བྱས་ན་ད་ད་རིང་གྲོས་ཚོགས་ལམ་ཁ་ནས་སངས་ཐུབ་རེད། ད་བཀའ་སྤྱི་འཐུས་སྐབས་17པའི་གི་གྲུབ་འབྲས་ཆེ་ཤོས་ཀྱི་གྲོས་ཚོགས་དེ་ཁ་སང་དེ་རེད། ད་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་ང་ཚོ་འཕྲོ་བརླག་བཏང་བ་རེད། ཁྲིམས་བཟོ་ཚོས་ལས་ཀ་ཡག་པོ་བྱས་ཐུབ་ཡོད་མ་རེད། གྲོས་ཚོགས་འགན་ཡོད་པ་ནང་བཞིན་བྱས་ཐུབ་ཡོད་མ་རེད། དེ་ད་ལྟ་ཡིན་པ་ཡིན་ནའི་ཁྲིམས་བཟོའི་ལས་དོན་ཁ་ཤས་ཤིག་ལྷག་བསྡད་ཡོད་རེད། གཅིག་དེ་བཀའ་ཤག་གིས་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་ཤིག་འཁྱེར་བ་རེད། འདི་སྒང་ལ་དོགས་པ་རྣམ་རྟོག་ལངས་མཁན་མང་པོ་འདུག་དོགས་པ་རྣམ་རྟོག་དེ་འདྲ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། གཞུང་ག་འདྲས་ཅིག་ཡིན་པ་ཡིན་ནའི་མ་འོངས་པ་གཡང་ལ་མ་ཟག་ཡག་གི་ལམ་ཁ་ཚང་མ་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོའི་སྒྲིག་འཛུགས་འདི་ནང་བཞིན་མ་འོངས་པ་གཡང་ལ་ཟག་ས་གི་ལམ་ཁ་ཡོད་པ་ཧ་གོ་གི་གོ་གི་ང་ཚོ་ལམ་ཁ་མ་སྟོན་བསྡད་པ་ཡིན་ན་ང་རང་ཚོ་ལྐུགས་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་བོད་མིའི་སྒྲིག་འཛུགས་སྒོ་བརྒྱབ་རེད་ཟེར་སྐད་ཆ་འདྲ་པོ་དེ་འདྲ་བྱུང་བ་ཡིན་ན། ད་འདི་ལས་ཉེན་ཁ་ཆེ་བ་ཅིག་ང་ཚོ་ལ་ཡོད་མ་རེད། འདི་རྒྱ་ནག་གིས་བྱེད་ཐུབ་མ་རེད། ང་རང་ཚོ་ང་རང་ཚོ་ལ་རྐང་པ་ལ་སྟ་རེ་གཞུ་ཡས་ཀྱི་ལག་ཆ་འདི་ད་ང་ཚོས་བྱས་པ་ཡིན་ན་དེ་ལས་སྡུག་པ་ཅིག་ཡོང་ཡ་ག་རེ་ཡོད་མ་རེད་བ། དེ་ཡིན་དུས། ཞེས་ཉེས་པ་གཉིས་ཀྱི་དེ་འདྲའི་གནས་སྟངས་ཐོག་ནས་ད་ལྟ་དགོས་མཁོ་མི་འདུག་ལ། དེ་ལ་བབ་རྩ་བ་ཉིད་མི་འདུག་ཚོགས་ཆུང་ལ་བཏང་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་སོ་སོ་རང་ངོས་ནས་འདི་གི་དོན་ཚན་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་མུ་མཐུད་དུ་རྒྱུ་མཚན་མང་པོ་ཞུ་མི་དགོས་པའི་ཐོག་ནས་དགག་བྱ་ཞུ་གི་ཡིན་ཞུ། ང་རང་རང་གི་སྒེར་གྱི་ངོས་ནས་བལྟས་པ་ཡིན་ན། ཨ་ནི་ཅིག་བཅའ་ཁྲིམས་དོན་ཚན་དྲུག་པ་གི་ཐོག་ནས་ད་ང་ཚོ་གི་ད་ལྟ་འགྲོ་བཞིན་པ་དེ་རྩ་བ་ཉིད་ནས་འགྲིག་གི་མེད་པ་ཡིན་ན། ཨ་ནི་ཡུལ་ཁྲིམས་འཐུས་པ་བཟོ་དགོས་ཡ་གལ་ཆེན་པོ་རེད་བ། དེ་མིན་ན་ཨ་ནི་ད་ལྟ་རང་དགོས་ཡ་གལ་མཐོང་གི་མི་འདུག་ཟེར་དེ་ཞུ་ཡ་ཡིན། ག་ལབ་རེད། བྱུང་མ་མྱོང་ཡ་དེ་བྱུང་སྲིད་ཀྱི་རེད་འགྲོ་ལབ་ཡ་དེ་སོ་སོས་ཀྱི་གང་ཅིའི་ཐོག་ནས་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་ཐོག་ནས་དགག་པ་མཐའ་གཅིག་ཏུ་ཞུ་གི་ཡོད། འདི་མ་འོངས་པ་ལ་ཡང་ང་རང་ཚོ་ལམ་དང་ལུགས་སྲོལ་མེད་པ་ཡིག་ཆ་ཡི་ཉེན་ཁ་ཏན་ཏན་འདུག་དེ་ཡིན་དུས། ད་ལྟ་གི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་འདི་ལ་དགག་པ་མཐའ་གཅིག་ཏུ་རྒྱག་གི་ཡིན་ཟེར། ཚང་མ་བསྡོམས་ཏེ་ཚོགས་ཆུང་གཏོང་དགོས་མི་འདུག་ངས་ཚིག་ཐག་ཆོད་ག་རེ་ཟེར་དགོས། ང་ཚོ་འདྲ་བོ་ཡིན་ན། འདི་གི་ད་དཀའ་ངལ་དེ་ལ་སེལ་ཐུབ་ཡག་གི་ལམ་ཁ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་དེ་ལ་ཡང་དགག་པ་མཐའ་གཅིག་ཏུ་ཞུ་ཡ་དང་། ཨ་ནི་ཁོ་ཚོགས་ཆུང་ལ་ཡང་འཁྱེར་དགོས་ཀྱི་མི་འདུག་ངས་དེ་ཞུ་གི་ཡོད། སྤྱི་ཟླ་9པའི་གྲོས་ཚོགས་ནང་ལ་ག་འདྲས་བྱས་ནས་རྒྱག་དེ་འདྲས་བྱས་ཏེ་བྱས་ནས་སྐད་འབོད་བརྒྱབ་ནས་ངོ་རྒོལ་བྱས་ནས་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་གནས་སྟངས་ཆགས་ནས་དེ་འདྲས་བྱས་ནས་ལམ་ཁ་སོང་བ་ཡིན་ན། ང་ཚོ་ག་འདྲས་ཅིག་ཆགས་ཀྱི་རེད། དུས་ཚོད་རྫོགས་སོང་། དེ་འདྲས་ཀྱི་ཉེན་ཁ་ཆགས་ཀྱི་འདུག་བྱས་ཏེ་ངས་འདི་གི་བཅའ་ཁྲིམས་ག་ཚོད་སྒྲིག་གཞི་བསྐྱར་བཅོས་འདི་ལ་རྒྱབ་སྐྱོར་བྱེད་ཐུབ་མི་འདུག་ཟེར་ཞུ་ཡ། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་སྤྱི་འཐུས་ལྷན་ཚོགས་ཏག་ཏག་བཟོས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་མུ་མཐུད་ནས་གཅིག་གཅིག་གཅིག་མེད་ཚེ་གཉིས་གཉིས་མེད་ཚེ་ཟེར་ང་ཚོ་མུ་མཐུད་ནས་བཤད་པ་ཡིན་ན་ང་ཚོ་ཐབས་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་རོ་མ་མཐོང་གོང་ནས་ངོ་བརྡ་བརྒྱབ་བསྡད་པའི་གི་གནས་སྟངས་ཅིག་འདུག་འདི་ཡིན་དུས་ཙམ་པ་ལ་འདི་གནས་སྟངས་འདི་གསལ་པོ་ཞེ་དྲག་རང་ཤེས་ཀྱི་མི་འདུག་ཟེར་ཞུ་ཡ་ཡིན། མ་འོངས་པ་ལ་ཡང་སྲིད་སྐྱོང་དང་བཀའ་ཤག་གཡོ་སྒྱུ་ཅན་ཅིག་འཁེལ་བ་ཡིན་ན། སྤྱི་འཐུས་ལྷན་ཚོགས་ཡ་མེད་གཏོང་ཡག་གི་དུས་ལ་བབ་ཡོང་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་མ་ཚུགས་ན་ཡང་འགྲིག་གི་རེད། བཀའ་འཁྲོལ་སྤྲོད་མཁན་ང་རང་ཚོ་དྲུང་ཆེ་རྣམ་པ་ཚོ་ཡོད་རེད་ད་ཟེར་ཡག་ང་ཚོས་འདི་ལ་འགོག་རྐྱེན་སྤྲད་བྱས་འོ་བོད་གཞུང་སྒོ་བརྒྱབ་པས་ང་ཚོས་བྱས་པ་ཡིན་ཟེར་ཡ་དེ་འདྲ་ཅིག་བྱས་པ་ཡིན་ན། འོ་ད་ཤི་དུས་ཙམ་པ་ལས་བློ་བདེ་པོ་བྱས་ནས་ཤི་ཡ་ཡོད་མ་རེད། ཨ་ནི་ཁ་ནས་ལས་རྒྱུ་འབྲས་དང་ནང་པ་སངས་རྒྱས་པ་དང་མང་པོ་ཞིག་བཤད་ཁ་བྱས་རེད་མ་གཏོགས་ཅིག་དོན་དག་སོ་སོ་སོ་ལ་ཕན་པའི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་སྤྱི་འཐུས་རྣམ་པ་ཚོ་དགོངས་པ་ཏན་ཏན་བཞེས་མདོག་ཁ་པོ་རེད་བསམ་གྱི་འདུག་གང་ལྟར་ང་འཛིན་སྐྱོང་ནང་ལ་ཡང་ལྷག་ལྷག་བར་དུ་འདི་གཏན་འབེབས་བྱས་མ་ཚར་བར་དུ་ངས་གྲོས་ཚོགས་རེ་རེ་ནང་ལ་འཁྱེར་ཡོང་གི་ཡིན་ཟེར་ལབ་ཀྱི་ཡིན་པ་ཡིན་ནའི་མ་འོངས་པ། རྒྱལ་བ་རིན་པོ་ཆེ་བཞུགས་དང་མི་བཞུགས་ཀྱི་གནས་སྟངས་དེ་འདྲའི་གི་དབང་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཁྲ་ཁ་ཁྲུ་བྱུང་བྱས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྒོ་བརྒྱབ་བཞག་ལབ་ཡ་གི་གནས་ཚུལ་བྱུང་བ་ཡིན་ན། ད་རྒྱ་ནག་ལ་འགྲོ་ཡ་དེ་རེད་ད། འདི་ལ་ལྷག་ང་ཚོས་རྒྱ་ནག་ལ་རྔན་པ་སྤྲད་ཡ་ཁོ་རང་ཡོད་མ་རེད་ད། རྒྱ་ནག་ཁོ་ཚོས་ང་ཚོའི་སྤྱི་ཚོགས་ནང་བྱེད་མ་ཐུབ་ཡ་གི་གནས་སྟངས་ཤིག་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། དེ་རིང་2025སྤྱི་ཟླ་5པའི་ཚེས་13རེས་གཟའ་མིག་དམར་གྱི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཨ་རིའི་མེ་ས་ཅུ་སི་མངའ་སྡེའི་ ཨེ་མོ་ས་གནས་སུ་2025འི་ཟླ་ལྔ་པའི་ཚེས་10འི་ཉིན་གཞུང་འབྲེལ་འཚམས་གཟིགས་གནང་སྐབས། ཨེ་མོ་ས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་བོད་རིགས་རྣམས་ནས་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གནད་དོན་གལ་ཆེ་ཁག་ཅིག་གི་ཐོག་གསུང་བཤད་གནང་བའི་ནང་ནས། ད་ལྟའི་བཀའ་ཤག་གི་ངོས་ནས་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་སླད་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་ཤིག་གྲོས་ཚོགས་སུ་འཆར་འབུལ་ཞུས་ཡོད་པ་དང་། དེ་བཞིན་གཞིས་ཆགས་སྲ་བརྟན་ཡོང་བ་ཡིན་ན་འཐབ་རྩོད་རྒྱུན་གནས་ཐུབ་ཀྱི་ཡོད་པའི་སྐོར། བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཞུ་ཡ་རེད། དེ་ནང་བཞིན་བྱས་ནས་ད་རྒྱ་ཆེ་ས་ནས་བཤད་པ་ཡིན་ན། དེ་ཉི་མ་ང་ཚོ་བཀའ་མོལ་དེ་བྱུང་རེད། བོད་རྒྱ་འབྲེལ་མོལ་སྐོར་སུ་འབྲེལ་བ་བྱས་པ་ཡིན་ན་སྒོ་རྒྱབ་ཀྱི་འབྲེལ་བ་གཅིག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་ཐུགས་ཕན་གསོས་པ་དེ་འདྲ་གང་ཡང་ཡོད་མ་རེད། རྒྱ་ནག་གཞུང་གིས་ད་ལྟའི་བོད་གཅིག་པུ་མ་རེད། ཨུ་གུར་དང་སོག་པོ་དང་ག་པར་ཡིན་པ་ཡིན་ནའི་ལས་ཀ་བྱེད་སྟངས་དང་སྲིད་ཇུས་སྒྲིག་སྟངས་ལ་བལྟས་པ་ཡིན་ན། མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ། སྐད་ཡིག་ནས་བྱས་ནས་ཆོས་དང་རིག་གཞུང་ནས་བྱས་ནས་འཚོ་བ་སྐྱེལ་སྟངས་ནས་བྱས་ནས་ཁོར་ཡུག་ཚང་མ་གཏོར་བཤིག་བཏང་ཡ་གི་སྲིད་ཇུས་དེ་འདྲ་ཞིག་འཛིན་བསྡད་ཀྱི་ཡོད་དུས་ཙམ་པ། ད་ལྟའི་སྐབས་ལ་ང་ཚོ་འབྲེལ་བ་སླར་གསོ་འདྲ་བོ་བྱུང་བ་ཡིན་ནའི་དོན་དག་ག་འདྲ་ཞིག་འགྲུབ་ཡོང་བསམ་བསམ་འདྲ་བོ་ཞིག་གི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ཡོད་རེད། མ་འོངས་པ་དངོས་གནས་ཅིག་ང་ཚོ་རྒྱ་ནག་གི་འགོ་ཁྲིད་དེ་བསམ་ཤེས་ཅིག་ཡོང་ས་རེད། དེའི་མཉམ་དུ་སྐད་ཆ་ཞིག་བཤད་པ་ཡིན་ན་དོན་དག་ཅིག་བབས་ས་ཅིག་བབས་ཐུབ་ས་རེད་བསམ་བསམ་བྱུང་བ་ཡིན་ན། ང་ཚོ་ཡིན་ནའི་དེ་ནང་བཞིན་ཅིག་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་གནས་སྟངས་དེ་འདྲ་བྱས་འདི་སྒང་ལ་ངས་ཞིབ་ཕྲ་འགྲོ་མ་བ་བྱས། ད་དེ་འདྲ་ཅིག་གི་མ་བྱུང་བར་དུ་ཅིག་གི་ད་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་ད་ལྟ་ཨ་མི་རི་ཀའི་གི་Resolve Tibet Act དེ་བཞག་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ནང་བཞག་ཐུབ་ཡ་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ཡང་ང་ཚོའི་སྤྱི་ཚོགས་ནང་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་སྲིད་པ་རེད། ད་Resolve Tibet Act བཞག་པ་རེད་དེ། ད་ལྟ་དངུལ་སྤྲད་མི་འདུག་ཨ་ཟེར་ཡ་ཟེར། ད་དེ་ཕན་ཐོགས་ཡོད་མ་རེད་ཟེར་ཡ་དེ་འདྲ་གསུང་མ་སྲིད་པ་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ང་རང་ཚོ་རྐང་པ་འཐེན་ཡ་དགའ་པོ་ཡོད་རེད་པ། དངུལ་གྱི་གནས་སྟངས་དེ་གཅིག་རེད། ཆབ་སྲིད་ཀྱི་རྒྱབ་སྐྱོར་དེ་གཅིག་རེད། བྱས་ཙང་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ང་ཚོ་གལ་ཆེ་རེད། ད་ལྟ་བར་དུ་ཡིན་ནའི་ང་ཚོ་ཨ་མི་རི་ཀ་ནས་དངུལ་དེ་ག་ཐབས་ཤེས་བྱས་ཡིན། གཞན་པ་གཅིག་གཅིག་གཅིག་ནས་དེ་འདྲའི་ཐབས་ཤེས་བྱས་ཡིན་ཟེར་ན་ང་ཚོ་ཞུ་བསྡད་ཀྱི་མེད། ག་རེ་ཟེར་ན་དངུལ་དེ་གལ་ཆེན་པོ་ཆེ་ཤོས་དེ་བརྩི་གི་ཡོད་མ་རེད་ང་ཚོས། ག་རེ་ཟེར་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་གལ་ཆེ་བརྩི་གི་ཡོད་རེད། ད་ལྟ་འདི་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བལྟས་ནས། དཔེར་ན་ཕྱི་ཟླ་དང་པོའི་ཚེས་20ནས་ཕྱིན་ནས་ཕྱི་ཟླ་གསུམ་པའི་བར་དུ་འགྲོ་སོང་གཏོང་ཡག་ལ་ཡ་ཨ་མི་རི་ཀའི་ཌོ་ལར་1དང་ཕྱེད་ཀ་ཞིག་ང་ཚོ་དགོས་ཀྱི་ཡོད་རེད་སྐབས་དེ་དུས། དེ་དུས་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་རེད། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ཨ་ནི་སྐུ་གསོལ་མ་ཞུས་ན་མ་གཏོགས་ཅིག་གི་ག་དུས་ཡིན་ནའི་ཨ་ནི་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་མོ་ཨ་ནི་ལྷ་མོ་གཡུ་སྒྲོན་མ་ཚང་མ་ལོག་སྡོང་གྲོགས་ཡོད་ཟེར་ནས་གསུང་གི་འདུག་ག་གསུང་གི་འདུག་སྡོང་གྲོགས་ཡོད་ཟེར་དུས་ཙམ་པ་ད་ང་ཚོ་ཕལ་སྐད་ནང་བཤད་པ་ཡིན་ན་ནུས་པ་མཉམ་སྤུངས་ཡོད་ཟེར་གྱི་ཡོད་རེད། མིས་མིའི་ནུས་པ་མཉམ་སྤུངས་བྱས། ལྷ་ཡིས་མི་མཉམ་དུ་ནུས་པ་མཉམ་སྤུངས་བྱེད་ཀྱི་ཡོད་ཟེར་གསུང་གི་ཡོད་རེད། དེ་ཡིན་ཙང་དངོས་གནས་གྲོགས་འཕྲིན་ལས་དེ་ཡོང་བསྡད་ཀྱི་འདུག་དེ་ང་ཚོ་རྟག་པར་ཅིག་ཚང་མ་ལོག་ཀོ་ཨིན་སི་ཌེན་སི་རྐྱང་རྐྱང་ཡོང་གི་མ་རེད་པ། ག་དུས་ཡིན་ནའི་ཅིག་ཏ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 ག་ཅིག་འགྲིག་འདུག་ཡ་བཟོ་འདྲ་ཞིག་བྱས་ཙང་དེའི་སྐབས་དེ་ལ་ཡིན་ནའི་ཨ་ནི་ཨ་མི་རི་ཀའི་ཌོ་ལར་ས་ཡ་1དང་ཕྱེད་ཀ་ཞིག་ཆད་པ་རེད་དེ། ང་ཚོ་ས་ཡ་2ཞིག་ཐབས་ཤེས་བྱེད་ཐུབ་པ་རེད། ད་འདི་ལོ་རྟག་པར་རེ་ཞིག་ཡོང་བསྡད་ཀྱི་རེད། དེ་གཅིག་རེད། ཨ་ནི་ད་ལོ་ལོ་ལ་ད་ལོ་ལོ་སྔོན་རྩིས་འགྲོ་བཞིན་པ་འདིའི་ནང་ལོགས་ལ་ཡ་ང་ཚོ་ཐབས་ཤེས་བྱས་དང་བྱེད་མུས་རེད། ཁས་ལེན་བྱས་བཞག་པ་དེ་འདྲས་ཡོད། དེ་ཡིན་ཙང་དངུལ་ཡོང་གི་ཡོང་གི་ཨ་ནི་ང་ཚོ་བཀའ་འཁྲོལ་གྲོས་ཚོགས་ནས་དེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་གི་ཞུ་གི་འདུག་བྱས་བྱས་ང་ཚོ་འགྲོ་སོང་བཏང་འགྲོ་གི་རེད། བྱས་ཙང་ད་ལྟའི་གནས་སྐབས་དེ་ལ་ང་ཚོས་ཐབས་ཤེས་བྱེད་ཐུབ་པའི་གནས་སྟངས་བྱུང་ཡོད་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ཡག་ཤོས་ཅིག་སྐབས་འཁེལ་བསྡད་ཡོད། ད་ལྟ་ང་ཚོ་མ་དངུལ་གནས་སྟངས་ཡག་ཤོས་ཤིག་ད་འདི་ང་ངོམ་བསྡད་ཀྱི་མེད། ཡང་མི་མང་ལ་འདི་ཏོག་ཙམ་མ་ལབ་པ་ཡིན་ན་མི་མང་གིས་ཐུགས་འཚབ་ཞེ་པོ་བྱུང་གི་འདུག་བ། དེ་ཡིན་དུས་ཙམ་པ་མ་དངུལ་གནས་སྟངས་ད་ལྟ་ང་ཚོ་ཡག་ཤོས་ཤིག་སྐབས་ལ་འཁེལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ནས་ཆད་པ་ཡིན་ནའི་ང་ཚོ་རྨ་ཆེན་པོ་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་གྲོས་ཚོགས་ལ་དཔང་པོ་བྱས་ནས་ཞུ་ཡ་དེ་ཨ་ནི་ད་ལྟ་ང་ཚོ་འུ་ཐུག་པའི་དང་གནས་སྟངས་དང་ཨབ་སུ་མ་ཐུབ་པ་དེ་འདྲས་ཆགས་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་གཞིས་སྤོའི་ལས་གཞི་ཚོ་ཡིན་ནའི་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དེ་ཚོ་བཀག་བཞག་ཡོད་མ་རེད། དངུལ་མེད་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ནའི་ཨ་རི་ནས་རོགས་དངུལ་ཡོང་གི་ཡོད་པ་དེ་གས་དེ་ལ་ད་ཁག་ཅིག་མཚམས་མཚམས་ང་ཚོ་བཙན་བྱོལ་བ་རེད། ཨ་ནི་ཅིག་ལས་གཞི་སྤེལ་དུས་ཙམ་པ་ཟ་ཁང་ཆེ་རེ་ཆེ་ཚད་དང་རྫིག་རེ་རྫིག་ཚད་ནང་ཆེ་ཚད་དེ་ཚོ་ལེན་པོ་སེ་ཞེ་དྲག་གལ་མི་འདུག་ཨ་ནི་ཁོ་རང་ཚོས་འགྲོ་སོང་བཏང་གི་ཡོད་དུས་འདི་བྱས་བསྡད་ཀྱི་ཡོད། ད་འདི་ཚོ་ཁག་ཅིག་ང་ཚོ་མར་ཉུང་རུ་བཏང་བྱས། ཟབ་སྦྱོང་སྤྲད་དགོས་ཡ་དང་ཅིག་བྱས་ཚོ་མར་ཉུང་རུ་བཏང་བྱས། ཨ་ནི་ཊྲིམ་ཌའུན་བྱས་ནས་ཨ་ནི་དེའི་གི་ཚབ་དེ་ལ་རོགས་དངུལ་ག་ཚོད་ཙམ་དགོས་ཡོད་དེ་ང་ཚོ་ཐབས་ཤེས་བྱས་བཞག་ཡོད། རིམ་པས་རིམ་པས་བྱས་ནས་བཀའ་འཁྲོལ་ཞུ་ཞུ་བཞིན་འགྲོ་གི་རེད་བྱས། ད་འདི་ཁྱེད་རང་ཚོ་བློ་བདེ་ཡ་དང་ཁ་ཤས་ཁ་ཤས་ད་སེམས་ཁྲལ་སྐྱེ་ཡོད་ཀྱི་མ་རེད། བོད་མི་སྒྲིག་འཛུགས་ག་ཆགས་ནས་ཆགས་བསམ་བསྡད་ཡོད་ཀྱི་རེད། ཁ་ཤས་དངོས་གནས་ཅིག་ད་འོ་བོད་མི་སྒྲིག་འཛུགས་ག་རེ་ཆགས་ཡོད་ན་བསམ་སེམས་ཁྲལ་ཞེ་པོ་བྱས་ནས་ཁྱེད་རང་ཚོ་གཉིད་དེ་ལྷོད་པོ་བྱས་ནས་ཁྱོད་རང་འགྲིག་གི་རེད་བྱས་ནས། ཁ་སང་Tibet Fund ལས་འགན་འཛིན་ལྷན་ཚོགས་ཚོགས་པའི་རྗེས་ལ་ད་ཁ་སང་གནས་སྟངས་དང་ད་རིང་གནས་སྟངས་རྦད་ཁ་ཁ་ཆགས་སོང་ཟེར། Tibet Fund གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མི་ཁི་ལེམ་ལི་ལགས་ལ་ཞུས་པ་རེད། ཁོ་རང་གིས་ཟེར་གྱི་འདུག་ད་ང་དོ་དགོང་གཉིད་སྐྱིད་པོ་ཁུག་ས་རེད་ཟེར། དུས་ཚོད་ངས་འགྲེལ་བཤད་ཞུ་དགོས་བྱས་ཙང་ཞུས་པ་ཡིན། ཡང་མ་འོངས་པར་Tibet Fund ཁོང་ཚོའི་བརྒྱུད་ནས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོས་ང་ཚོ་ལམ་སྟོན་བྱེད་དགོས་ཡ་དེ་ག་དེ་བྱས་ཙང་ཞུས་བྱས་ད་བདུན་ཕྲག་གཉིས་ཅིག་འདུག་བྱས་ཕྱིན་སོང་། ཨ་ནི་ལུང་པ་གཞན་པ་དེ་ལ་འགྲོ་དགོས་ཀྱི་ཡོད། སྤྱི་ཟླ་6་པའི་ནང་འཇར་མ་ནི་འགྲོ་དགོས་ཀྱི་ཡོད། སྤྱི་ཟླ་7་པའི་ནང་ཨོ་སི་ཀྲི་ལི་ཡ་འགྲོ་ཡ་བང་བསྒྲིགས་བསྡད་ཡོད། འོ་འདུག་བྱས་ནས་ང་ཚོའི་གི་སྐུ་ཡོང་ཁུངས་འདི་གའི་དེ་མ་འོངས་པ་ཏོག་ཙམ་ཅིག་ཕར་རྒྱ་ཆེ་ས་རྒྱ་ཆེ་ས་བཏང་ཐུབ་ཡས་ཀྱི་འབད་བརྩོན་ཞུ་དགོས་འདུག་འོ་བྱས་ནས་གྲོས་ཚོགས་ནང་ལས་ད་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། ཁྱེད་རང་ཚོ་གྲོས་ཚོགས་ལས་རིམ་གཟིགས་ཀྱི་ཡོད་པ་ཡིན་ན་ནི་གྲོས་ཚོགས་ལས་ཆུ་ཚོད་3་དང་ཕྱེད་ཀ་རེ་ཅིག་ཡར་ལོག་མར་ཁོ་རང་སྐད་ཆ་བཤད་བྱས་འགྲེལ་བཤད་ཞུས་པ་ཡིན་ད། དབུ་ཚོས་ཡོད་ན། ཁ་ཤས་ནི་དབུ་ཚོས་ནས་ཚོས་མ་སོང་མདོག་མདོག་བྱེད་ཀྱི་འདུག་བ། ནི་ཁྱད་པར་གང་ཡང་ཡོད་མ་རེད། དབུ་ཚོས་ཡོད་ན་ནི་ང་ཚོས་གནས་སྟངས་ཆ་ཚང་ཅིག་འགྲེལ་བཤད་ཞུས་བཞག་ཡོད། མང་ཚོགས་ནང་ལོགས་ལ་གོ་རྟོགས་ཡོང་བ་ཞིག་རེད། ད། Resolve Tibet Act དེ་གཏན་འབེབས་བྱས་པ་ནས་བྱས་བྱས་ཨ་ནི་ང་ཚོའི་ཕ་གིའི་ཁེ་ན་ཌ་ལ། ད་སྤྱི་བཏང་གི་ང་ཚོ་རྒྱལ་ཁབ་ག་བ་ལ་ཡང་འབྲེལ་བ་བྱས་པ་ཡིན་ནའི་ཆབ་སྲིད་ཚོགས་པ་ཚང་མ་ལ་འབྲེལ་བ་ཞུ་གི་ཡོད་རེད། ཁེ་ན་ཌ་ཡིན་ན་Liberals, Conservative, NDP, Bloc Québécois ཚང་མ་ལ་འབྲེལ་བ་ཞུ་གི་ཡོད་རེད། Bloc ཁོང་ཚོ་ལྷག་པར་དུ་ང་ཚོ་ལ་ཤ་ཚ་ཆེན་པོ་ཡོད་རེད། ཁོ་རང་ཚོ་རང་བཙན་འཐབ་རྩོད་བྱེད་མཁན་ཡིན་དུས། ཁོང་ཚོའི་འགོ་ཁྲིད་བྱས། ཨ་རི་ག་ས་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་བོད་པ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གྲོས་ཆོད་ཅིག་བཞག་ཐུབ་ཡོད་རེད། ཨ་ནི་ཟླ་ཉིན་ཕྱི་ཟླ་10་པ་11་ཞིག་ནང་ང་ཕར་ཧོ་ལན་ལ་ཕྱིན་པ་རེད། ཧོ་ལན་ལ་ད་ལྟ་ད་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚེ་རིང་བྱམས་པ་ལགས་རེད། སྔོན་མ་ICT་གི་འགན་འཁྱེར་མཁན། ཨ་ནི་ད་ལྟ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་བྱས་ཁོང་ཚང་མ་ལོ་ཧུ་རུབ་ཧུ་རུབ་ICT་གི་འགན་བཞེས་གནང་ནས། ང་ཕ་གིར་ཕྱིན་བྱས་ཕྱི་སྲིད་ལས་དོན་ཚོགས་ཆུང་ལ་ཡང་ང་ཚོས་ཉན་ཞིབ་ཅིག་བྱས་པ་རེད། སྐབས་དེ་དུས་ཙམ་པ་ངས་དོན་དག་ཁ་ཤས་ཤིག་ཞུས་ཡོད། འདི་གའི་འདི་གཞི་རྩ་བཞག་པ་དང་ད་ལོ་30་དུས་དྲན་སྐབས་ལ་རི་ཆར་གྷེར་གྱིས་ཕ་གིའི་ཧེག་ལ་གཏམ་བཤད་བྱེད་གར་ཕྱིན་ནས་ཞོར་ལ་ཡང་ཧོ་ལན་གྱི་གྲོས་ཚོགས་འཐུས་མི་ཚོ་མཇལ་ནས་དེའི་རྗེས་ལ་ཡང་ཁོང་ཚོའི་གི་གྲོས་ཆོད་གསུམ་བཞག་ཡོད་རེད། འདི་ཧོ་ལན་གྱི་ལོ་རྒྱུས་ནང་ལ་ང་ཚོ་བོད་པའི་གི་གནད་དོན་སྒང་ལ་ཐག་གཅོད་གལ་ཆེན་པོ་འདུག་བྱས་ནས་བྱུང་ཡོད་རེད། ད་ནི་ཁ་སང་ཁ་ཉིན་རང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། European Parliament ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཧུང་ཀར་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་འདས་གྲོངས་ཕྱིན་པའི་གི་གནད་དོན་དང་འབྲེལ་བའི་ཡོད་ཐོག་ནས་ད་ཆོས་དད་རང་དབང་གི་གནད་དོན་དང་འབྲེལ་ནས་ཡུ་རོབ་གྲོས་ཚོགས་ཀྱིས་འདུག་བྱས་ནས་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་དེ་བ་ལས་བྱུང་ཡོད་རེད། གང་ལྟར་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་བོད་པའི་གནད་དོན་འདི་འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་བོད་པ་མང་པོ་ཞིག་ཡོད་མ་རེད་དེ། ཡིན་ནའི་ཅིག་མ་ཤི་བ་བྱས་བྱས་ལྷག་ཐུབ་པ་བྱུང་ཡས་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་དེའི་རྗེས་སུ་འབྲངས་ནས་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་ལས་ཀ་བྱེད་འགྲོ་བའི་སྐབས་ལ་ཡིན་ནའི་ངས་ད་ལྟ་ཞུ་བསྡད་ཀྱི་ཡོད། ང་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ད་དཔང་པོ་མི་གསོན་པོ་དེ་ང་ཡིན་ད། ང་སྔོན་མ་སྤྱི་འཐུས་ཚོགས་གཙོ་བྱས་པ་རེད། ལོ་བདུན་དེ་བྱས་པ་ཞིག་དེའི་སྐབས་དེ་ཕྱིའི་རྒྱལ་ཁབ་ཁག་ཅིག་ལ་འགྲོ་ཡ་བྱུང་བ་རེད། ད་ད་ལྟ་སྲིད་སྐྱོང་སྐབས་དེ་ལ་ད་ལོ་གཅིག་དང་ཟླ་བ་6་ལྷག་ཕྱིན་ནས་སྐོར་ར་བརྒྱབ་ནས་འགྲོ་བསྡད་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ག་པར་ཕྱིན་པ་ཡིན་ནའི་སུ་ལ་བཅར་བ་ཡིན་ནའི་དང་པོ་སྐུ་མདུན་གྱི་སྐོར་ལ་སྐུ་མདུན་སྐུ་ཁམས་ག་འདྲའི་ཐོག་སྐུ་མདུན་ལ་གུས་བརྩི་དང་སྐུ་མདུན་ལ་དད་པ་དང་སྐུ་མདུན་ལ་ཡིད་ཆེས་དང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་ཡོང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་མི་དཀྱུས་མ་ང་སུ་རུ་ཆེད་ལས་ཨ་ནི་ཆེ་མཐོང་སྤྲད་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བ་རེད། ང་རང་ཚོའི་ལས་ཀ་བྱེད་ཡ་དེ་ཡིན་པས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་ཚོ་གྲོགས་འཕྲིན་ལས་སུ་སོ་སོའི་གི་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་ནས་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱས་པ་ཡིན་ན་ཨ་ནི་དོན་དག་ཅིག་འགྲུབ་ཡ་འདུག་བ། ཚང་མ་ལོ་མཉམ་རུབ་བྱས་ནས་འཆམ་པོ་བྱས་ནས་བྱས་པ་ཡིན་ན་དོན་དག་འགྲུབ་ཡ་འདུག་བ་ཟེར་ནས་དེ་ངས་ཞུ་བསྡད་ཀྱི་ཡོད། སོ་སོའི་ལས་ཀ་བྱེད་ཡ་དེ་ཚུལ་དང་ལྡན་པ་མ་བྱས་པ་བྱས། ཨ་ནི་དབྱེ་འབྱེད་བྱས་ལྐོག་ཟ་བྱས་འདྲ་མི་འདྲ་བྱས་པ་ཡིན་ན་མི་ལ་ཕར་བཤད་ཡ་གི་སྤོབས་པ་དེ་ཡོང་གི་མི་འདུག་ཨ། སོ་སོའི་ལས་ཀ་བྱས་ཏེ་ལྷག་བསམ་རྣམ་དག་བྱས་པ་ཡིན་ན་མི་སུ་གཅིག་གིས་འཚེར་དགོས་ཡ་མི་འདུག་ཨ། ཁྱེད་ཀྱིས་འདི་ངས་འདི་འདྲ་བྱས་བྱས་པ་དེ་སུས་ཧ་གོ་ཡོང་ཟེར་སུས་རྐུབ་བརྟོལ་ཡོང་བསམ་བྱས་དེ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་དུས་ཚོད་གང་ཡོད་པ་དེ་གི་དེ་ང་ཚོས་མར་ལས་ཀ་རང་ག་ལ་མར་བཏང་བྱས། ཨ་ནི་ད་གྲུབ་འབྲས་ཐོན་མ་ཐོན་ཟེར་མཁན་དེ་ང་རང་ཚོ་ལག་པ་གཅིག་པུར་ཡོད་མ་རེད། དེ་ཡིན་དུས་ཙམ་པ་འབད་བརྩོན་བྱེད་དགོས་ཡ་དེ་ལྷོད་མེད་བྱེད་དགོས་རེད་མ་གཏོགས་མི་མང་གི་འོས་འཕེན་བྱས་ཡར་སྐྱེལ་ཨ་ནི་སྐྱིད་པོ་བཏང་བྱས་བསྡད་ན་ཡོང་མ་རེད་པ། དེ་ཡིན་དུས་འགའ་ཤས་ཀྱིས་ད་ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་གཟུགས་པོ་ན་ཡོང་ཟེར་ན་ད་ན་བཅུག་གི་མི་འདུག་ཟེར་ལབ་ཡིན། རྡ་རམ་ས་ལ་ལས་ན་བཅུག་གི་མི་འདུག་ཨ་མི་རི་ཀ་ལ་ཡོང་ནས་ན་བཅུག་གི་མི་འདུག་ཟེར་ལབ་ཡིན། རྒྱུག་མ་ཚར་བསྡད་དགོས་ཀྱི་འདུག་མ་གཏོགས། འོ་འདུག་བྱས་ནས་ཨ་ནི་སྔས་མ་ནས་ང་ཚོས་སྲིད་བྱུས་ཟིན་ཡོད་རེད། གྲོས་ཚོགས་ཀྱི་ ཆབ་སྲིད་ནང་ལོགས་ལ་ང་ཚོ་འཛུལ་གྱི་མེད་ཟེར། བཀའ་ཤག་གི་དུས་ཚོད་གང་ཡིན་ཡོད་པ་དེ་ལས་ཀ་རང་སྒང་ལ་ཡང་བཏང་གི་ཡིན་ཟེར། བཀའ་བློན་ནང་ལོགས་ལས་གྲོས་ཚོགས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་མཁན་ཡོད་པ་ཡིན་ན་བཀའ་བློན་བྱེ་བྲག་པ་རེད་མ་གཏོགས་བཀའ་ཤག་མེད་ད་ཟེར་ནས་ཐེར་འདོན་བྱེད་ཀྱི་ཡིན་ད་ཟེར་ནས་དེ་འདྲའི་ལབ་ཡོད། ཨ་ནི་མང་ཚོགས་ནང་ལ་ལས་ལབ་ཡོད། གྲོས་ཚོགས་ནང་ལ་ལས་ཞུས་བཞག་ཡོད། དེ་ཡིན་ཙང་དེ་དང་མཐུན་པ་བྱས་བྱས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཆབ་སྲིད་མེད་པ་བྱས། ད་མི་མང་ནང་ལོགས་ལས་ཡིད་ཆེས་བྱེད་མཁན་ཡོད་རེད། ཡིད་ཆེས་མ་བྱེད་མཁན་ཡོད་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་ཐམ་པ་ཡོད། དུང་ཕྱུར་80་ཐམ་པ་ཡོད་རེད། ང་ཚོའི་བོད་པའི་ཁ་དཔེ་ནང་ལོགས་ལ་ཡ་མི་30་བསམ་བློ་30་དང་མཛོ་30་རྭ་ཅོ་60་ཟེར་བཤད་བསྡད་ཀྱི་ཡོད་རེད། འདི་རྒྱ་ཆེ་ས་ནས་ཕར་བཤད་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80་ཐམ་པ་ཡོད་རེད། མི་དུང་ཕྱུར་80་ཐམ་པ་འདི་ནང་ནས་ཁྱེད་རང་ཚོ་ཚོགས་གཙོ་ནང་བཞིན་ཅིག་ཚད་ཀ་འཇུ་ཟེར་ན་ཉན་ཡོད་མ་རེད། ཁོ་རང་གཅིག་པུ་རེད། འཛམ་བུ་གླིང་འདི་ནང་ལ་ཁོ་རང་ད་གཅིག་པ་གཅིག་རྐྱང་ཅིག་གཟུགས། དབྱིབས་གང་ཅིའི་ཐོག་ནས་གཅིག་པ་གཅིག་རྐྱང་ཅིག་རག་ཡ་མེད་རེད། མི་དུང་ཕྱུར་80་ཐམ་པ་ཡོད་རེད་དེ། དེ་ནང་བཞིན་བྱས་ནས་གཟུགས་མི་འདྲ་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། ག་རེ་ཟེར་ན་ཚང་མ་ལོ་ལོ་ཚད་མི་འདྲ་ཡོད་རེད། ཉམས་མྱོང་མི་འདྲ་ཡོད་རེད། སློབ་སྦྱོང་མི་འདྲ་རེད། ཚང་མ་ལོ་ལོ་ཚད་གཅིག་པ་མ་རེད་བ། འཛམ་གླིང་ནང་ཡོད་དེ་ག་ཚང་མ་ལོ། དེ་ཡིན་ཙང་བསམ་བློ་མི་འདྲ་ཡོང་བསྡད་ཀྱི་རེད་བ། བསམ་བློ་མི་འདྲ་མང་པོ་ཡོང་བ་དེ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། དེ་བསམ་བློ་མི་འདྲ་ཡོང་གི་ཡོད་པ་ཡིན་ནའི་ཁོ་མཐུན་པ་བཟོ་ཡ་ལ་རྒྱུ་མཚན་གྱི་ཐོག་ནས་སྐད་ཆ་བཤད་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། འདུག་བྱས་ནས་འགྲོ་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཞུ་ཧང་སང་བ་མ་རེད། དེ་ཁོ་བསམ་བློ་མི་འདྲ་ཡོང་གི་ཡོད་རེད་བ། ཁ་ཤས་ཀུན་སློང་ཁོ་རང་མ་རུང་བའི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཐབས་སྐྱོ་བོ་རེད། ང་ཚོ་དེ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། ཨ་ནི་དེ་ལས་ང་རང་ཚོ་ནང་ལོགས་ལ་རྐང་པ་འདྲ་འཐེན་རེས་བརྩི་གི་ཡིན་པ་ཡིན་ན། ང་ཚོ་ང་རང་ཚོར་གནོད་ཀྱི་རེད་མ་གཏོགས་ཅིག་གཞན་པ་སུ་ཞིག་གནོད་ཡ་ཡོད་མ་རེད། སོ་སོ་སོའི་རྐང་པ་སྟ་རེ་གཞུ་གི་ཡོད་རེད་པ། བྱས་ཙང་ངས་འདི་ད་ལྟ་བཀའ་ཤག་སྐབས་16་པའི་གི་ཐབས་ཇུས་འགྱུར་བ་བཏང་བ་འདི་ཁ་སང་སྔོན་མ་ང་ཡོང་དུས་ཕལ་ཆེར་ཞུས་པ་ཡིན་བསམ་སོང་། དེ་དུས་ང་ཚོ་ད་ཁྲིམས་ཀྱི་ཁྲིམས་འཆར་དེ་གི་གནས་བབ་ག་ཚོད་སླེབས་ཡོད་མེད་དེ་ཚོ་སྐོར་ལ་ཞུ་གི་དང་མཉམ་དུ་བྱས་ནས་ཞུས་བསྡད་པ་རེད། དེ་ཡིན་དུས་ང་ཚོ་ཡིན་ནའི་ད་ལྟ་ང་ཚོའི་གནས་སྟངས་ག་བ་སླེབས་ཡོད་མེད་དེ་འཛིན་སྐྱོང་གི་འགྲེལ་བཤད་ཞུ་དགོས་ཡ་དེ་མང་ཚོགས་ལ་ཡང་རེ་བ་ཆེན་པོ་ཞུ་བཟོས་བྱས་སྒྲུབ་མ་ཐུབ་ཡ་དེ་ཚོ་ཐུབ་ཀྱི་ཡོད་ཟེར་ནས་འདྲ་མི་འདྲ་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་འདི་མ་འགྲུབ་པའི་སྐབས་ལ་ཡང་ཨ་ནི་ཡིད་ཐང་ཆད་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲའི་མ་ཡིན་པ་བྱས་བྱས་ང་ཚོའི་ལས་ཀ་བྱེད་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཀྱིས་བ་ཊན་འདི་མནན་པ་ཡིན་ན་གློག་འདི་འབར་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཤེས་པའི་ཐོག་ནས་ཨ་ནི་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རྩིས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ཅིག་ནུས་པ་ཅུང་ཟད་ཅིག་ཐོན་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ང་རང་ཚོའི་འབད་བརྩོན་དེ་ལྷོད་མེད་བྱས་ནས་འདུག་ད་ལྟ་བར་དུ་བྱས་པ་ཡིན་ལ། མ་འོངས་པའི་ང་ཚོ་འདུག་བྱས་ནས་བྱས་འགྲོ་གི་རེད་ཞེས་སྡོམ་གྱི་ཚུལ་ཞུ་ཡ་ཕུལ་ཡ་རེད། ཨ་ནི་དེ་ནང་བཞིན་བྱས་ནས་ད་རྒྱ་ཆེ་ས་ནས་བཤད་པ་ཡིན་ན། ཁ་སང་སྔོན་མ་ང་ཚོ་བཀའ་མོལ་དེ་བྱུང་བ་རེད། བོད་རྒྱ་འབྲེལ་མོལ་སྐོར་སོགས་འདྲ་བོ་བྱས་པ་ཡིན་ན་སྒོ་རྒྱབ་ཀྱི་འབྲེལ་བ་གཅིག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་ཐུགས་ཕན་གསོས་པ་དེ་འདྲ་གང་ཡང་ཡོད་མ་རེད། རྒྱ་ནག་གཞུང་གིས་ད་ལྟའི་བོད་གཅིག་པུ་མ་རེད། ཨུ་གུར་དང་སོག་པོ་དང་ག་བ་ཡིན་པ་ཡིན་ནའི་ལས་ཀ་བྱེད་སྟངས་དང་སྲིད་ཇུས་སྒྲིག་སྟངས་ལ་བལྟས་པ་ཡིན་ན་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ། སྐད་ཡིག་ནས་བྱས་ནས་ཆོས་དང་རིག་གཞུང་ནས་བྱས་ནས་འཚོ་བ་སྐྱེལ་སྟངས་ནས་བྱས་ནས་ཁོར་ཡུག་ཚང་མ་གཏོར་བཤིག་བཏང་ཡ་གི་སྲིད་ཇུས་དེ་འདྲ་ཞིག་ཟིན་བསྡད་ཀྱི་ཡོད་དུས་ཙམ་པ། ད་ལྟའི་སྐབས་ལ་ང་ཚོ་འབྲེལ་བ་སླར་གསོ་འདྲ་བོ་བྱུང་བ་ཡིན་ནའི་དོན་དག་ག་འདྲ་ཅིག་འགྲུབ་ཡོང་བསམ་བསམ་འདྲ་བོ་ཅིག་གི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ཡོད་རེད། མ་འོངས་པ་དངོས་གནས་ཅིག་ང་ཚོ་རྒྱ་ནག་གི་འགོ་ཁྲིད་དེ་བསམ་ཤེས་ཅིག་ཡོང་ས་རེད། དེ་མཉམ་དུ་སྐད་ཆ་ཞིག་བཤད་པ་ཡིན་ན་དོན་དག་ཅིག་བབས་ས་ཅིག་བབས་ཐུབ་ས་རེད་བསམ་བསམ་བྱུང་བ་ཡིན་ན་ང་ཚོ་ཡིན་ནའི་དེ་ནང་བཞིན་ཅིག་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་གནས་སྟངས་དེ་འདྲ་བྱས་འདི་སྒང་ལ་ངས་ཞིབ་ཕྲ་འགྲོ་མ་བ་བྱས། ད་དེ་འདྲ་ཅིག་མ་བྱུང་བར་དུ་ཅིག་གིས་ད་རྒྱལ་ཁབ་གཞན་པ་ནང་ལོགས་ལ་ཡང་ད་ལྟ་ཨ་མི་རི་ཀའི་གི་Resolve Tibet Act དེ་བཞག་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ནང་བཞག་ཐུབ་ཡའི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ཡང་ང་ཚོའི་སྤྱི་ཚོགས་ནང་ལ་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་སྲིད་པ་རེད། འོ་ད་Resolve Tibet Act བཞག་པ་རེད་དེ་ད་ལྟ་དངུལ་སྤྲད་མི་འདུག་ཨ་ཟེར་ཡ་སོ་རེད། ད་དེ་ཕན་ཐོགས་ཡོད་མ་རེད་ཟེར་ཡ་དེ་འདྲ་གསུང་མ་སྲིད་པ་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ང་རང་ཚོ་རྐང་པ་འཐེན་ཡ་དགའ་བོ་ཡོད་རེད་པ། དངུལ་གྱི་གནས་སྟངས་དེ་གཅིག་རེད། ཆབ་སྲིད་ཀྱི་རྒྱབ་སྐྱོར་དེ་གཅིག་རེད། བྱས་ཙང་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་ང་ཚོ་གལ་ཆེ་རེད། ད་ལྟ་བར་དུ་ཡིན་ནའི་ང་ཚོ་ཨ་མི་རི་ཀ་ནས་དངུལ་དེ་ག་ཐབས་ཤེས་བྱས་ཡིན། གཞན་པ་གཅིག་གིས་གཅིག་ནས་དེ་འདྲའི་ཐབས་ཤེས་བྱས་ཡིན་ཟེར་ན་ང་ཚོ་ཞུ་བསྡད་ཀྱི་མེད། ག་རེ་ཟེར་ན་དངུལ་དེ་གལ་ཆེན་པོ་ཆེ་ཤོས་དེ་བརྩི་གི་ཡོད་མ་རེད་ང་ཚོས། ག་རེ་ཟེར་ན་ཆབ་སྲིད་ཀྱི་རྒྱབ་སྐྱོར་དེ་གལ་ཆེ་བརྩི་གི་ཡོད་རེད། ད་ལྟ་འདི་དཀའ་ངལ་འཕྲད་པའི་རྒྱུ་མཚན་ལ་བལྟས་ནས་དཔེར་ན་སྤྱི་ཟླ་དང་པོའི་ཚེས་20་ནས་ཕྱིན་ནས་སྤྱི་ཟླ་3་པའི་བར་དུ་འགྲོ་སོང་གཏོང་ཡག་ལ་ཡ་ཨ་མི་རི་ཀའི་ཌོ་ལར་1་དང་ཕྱེད་ཀ་ཞིག་ང་ཚོ་དགོས་ཀྱི་ཡོད་རེད་སྐབས་དེ་དུས། དེ་དུས་རྒྱུན་དུ་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་རེད། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ཨ་ནི་སྐུ་གསོལ་མ་ཞུས་ན་མ་གཏོགས་ཅིག་གི་ག་དུས་ཡིན་ནའི་ཨ་ནི་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་མོ་ཨ་ནི་ལྷ་མོ་གཡུ་སྒྲོན་མ་ཚང་ལོག་སྡོང་གྲོགས་ཡོད་ཟེར་ནས་གསུང་གི་འདུག་བ། གསུང་གི་འདུག་སྡོང་གྲོགས་ཡོད་ཟེར་དུས་ཙམ་པ་ད་ང་ཚོ་ཕལ་སྐད་ནང་བཤད་པ་ཡིན་ན་ནུས་པ་མཉམ་སྤུངས་ཡོད་ཟེར་གྱི་ཡོད་རེད། མིས་མིའི་ནུས་པ་མཉམ་སྤུངས་བྱས། ལྷ་ཡིས་མི་མཉམ་དུ་ནུས་པ་མཉམ་སྤུངས་བྱེད་ཀྱི་ཡོད་ཟེར་གསུང་གི་ཡོད་རེད། དེ་ཡིན་ཙང་དངོས་གནས་གྲོགས་འཕྲིན་ལས་དེ་ཡོང་བསྡད་ཀྱི་འདུག་དེ་ང་ཚོ་རྟག་པར་ཅིག་ ཚང་མ་ལོ་ཀོ་ཨིན་སི་ཌེན་སི་རྐྱང་རྐྱང་ཡོང་གི་མ་རེད་བ། ག་དུས་ཡིན་ནའི་ཅིག་ཏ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 ག་ཅིག་འགྲིག་འདུག་ཡང་བཟོ་འདྲ་ཞིག་བྱས་ཙང་དེའི་སྐབས་དེ་ལ་ཡིན་ནའི་ཨ་ནི་ཨ་མི་རི་ཀའི་ཌོ་ལར་ས་ཡ་1་དང་ཕྱེད་ཀ་ཞིག་ཆད་པ་རེད་དེ་ང་ཚོ་ས་ཡ་2་ཞིག་ཐབས་ཤེས་བྱེད་ཐུབ་པ་རེད། ད་འདི་ལོ་རྟག་པར་རེ་ཞིག་ཡོང་བསྡད་ཀྱི་རེད། དེ་གཅིག་རེད། ཨ་ནི་ད་ལོ་ལོ་ལ་ད་ལོ་ལོ་སྔོན་རྩིས་འགྲོ་བཞིན་པ་འདིའི་ནང་ལོགས་ལ་ཡ་ང་ཚོ་ཐབས་ཤེས་བྱས་དང་བྱེད་མུས་རེད། ཁས་ལེན་བྱས་བཞག་པ་དེ་འདྲས་ཡོད། དེ་ཡིན་ཙང་དངུལ་ཡོང་གིན་ཡོང་གིན་ཨ་ནི་ང་ཚོ་བཀའ་འཁྲོལ་གྲོས་ཚོགས་ནས་དེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་གི་ཞུ་གི་འདུག་བྱས་བྱས་ང་ཚོ་འགྲོ་སོང་བཏང་འགྲོ་གི་རེད། བྱས་ཙང་ད་ལྟའི་གནས་སྐབས་དེ་ལ་ང་ཚོའི་ཐབས་ཤེས་བྱེད་ཐུབ་པའི་གནས་སྟངས་བྱུང་ཡོད་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ཡག་ཤོས་ཅིག་སྐབས་འཁེལ་བསྡད་ཡོད། ད་ལྟ་ང་ཚོ་མ་དངུལ་གནས་སྟངས་ཡག་ཤོས་ཤིག་ད་འདི་ང་ངོམ་བསྡད་ཀྱི་མེད། ཡང་མི་མང་ལ་འདི་ཏོག་ཙམ་མ་ལབ་པ་ཡིན་ན་མི་མང་གིས་ཐུགས་འཚབ་ཞེ་པོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་མ་དངུལ་གནས་སྟངས་ད་ལྟ་ང་ཚོ་ཡག་ཤོས་ཤིག་སྐབས་ལ་འཁེལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་དེ་ནས་ཆད་པ་ཡིན་ནའི་ང་ཚོ་རྨ་ཆེན་པོ་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ངས་གྲོས་ཚོགས་ལ་དཔང་པོ་བྱས་ནས་ཞུ་ཡ་དེ་ཨ་ནི་ད་ལྟ་ང་ཚོ་འུ་ཐུག་པ་དང་གནས་སྟངས་དང་ཨབ་སུ་མ་ཐུབ་པ་དེ་འདྲའི་ཆགས་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་གཞིས་སྤོའི་ལས་གཞི་ཚོ་ཡིན་ནའི་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དེ་ཚོ་བཀག་བཞག་ཡོད་མ་རེད། དངུལ་མེད་པའི་རྒྱུ་མཚན་ལ་བརྟེན་ནས། ཡིན་ནའི་ཨ་རི་ནས་རོགས་དངུལ་ཡོང་གི་ཡོད་པ་དེ་གས་དེ་ལ་ད་ཁག་ཅིག་མཚམས་མཚམས་ང་ཚོ་བཙན་བྱོལ་བ་རེད། ཨ་ནི་ཅིག་ལས་གཞི་སྤེལ་དུས་ཙམ་པ་ཟ་ཁང་ཆེ་རེ་ཆེ་ཚད་དང་རྫིག་རེ་རྫིག་ཚད་ནང་ཆེ་ཚད་དེ་ཚོ་ལན་པོ་སེ་ཞེ་དྲག་གལ་མི་འདུག་ཨ་ནི་ཁོ་རང་ཚོས་འགྲོ་སོང་བཏང་གི་ཡོད་དུས་འདི་བྱས་བསྡད་ཀྱི་ཡོད། ད་འདི་ཚོ་ཁག་ཅིག་ང་ཚོ་མར་ཉུང་ངུར་བཏང་བྱས། ཟབ་སྦྱོང་སྤྲད་དགོས་ཡ་དང་ཅིག་བྱས་ཚོ་མར་ཉུང་ངུར་བཏང་བྱས། ཨ་ནི་ཊྲིམ་ཌའུན་བྱས་ནས་ཨ་ནི་དེའི་གི་ཚབ་དེ་ལ་རོགས་དངུལ་ག་ཚོད་དགོས་ཡོད་དེ་ང་ཚོ་ཐབས་ཤེས་བྱས་བཞག་ཡོད། རིམ་པས་རིམ་པས་བྱས་ནས་བཀའ་འཁྲོལ་ཞུ་བཞིན་འགྲོ་གི་རེད་བྱས་ནས། ད་འདི་ཁྱེད་རང་ཚོ་བློ་བདེ་ཡ་དང་ཁ་ཤས་ཁ་ཤས་ད་སེམས་ཁྲལ་སྐྱེ་ཡོད་ཀྱི་མ་རེད། བོད་མི་སྒྲིག་འཛུགས་ག་ཆགས་ནས་ཆགས་བསམ་བསྡད་ཡོད་ཀྱི་རེད། ཁ་ཤས་དངོས་གནས་ཅིག་ད་འོ་བོད་མི་སྒྲིག་འཛུགས་ག་རེ་ཆགས་ཡོད་ན་བསམ་སེམས་ཁྲལ་ཞེ་པོ་བྱས་ནས་ཁྱེད་རང་ཚོ་གཉིད་ཏོག་ཙམ་ལྷོད་པོ་བྱས་ནས་ཁྱོད་རང་འགྲིག་གི་རེད་བྱས་ནས། ཁ་སང་ཊི་བེཊ་ཕན་ཌི་ལ་འགན་འཛིན་ལྷན་ཚོགས་ཚོགས་པའི་རྗེས་ལ་ད་ཁ་སང་གནས་སྟངས་དང་ད་རིང་གནས་སྟངས་རྦད་ཁ་ཁ་ཆགས་སོང་ཟེར། ཊི་བེཊ་ཕན་ཌི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་མི་ཁི་ལེམ་ལི་ལགས་ལ་ཞུས་པ་རེད། ཁོ་རང་གིས་ཟེར་གྱི་འདུག་ད་ང་དོ་དགོང་གཉིད་སྐྱིད་པོ་ཁུག་ས་རེད་ཟེར། དུས་ཚོད་ངས་འགྲེལ་བཤད་ཞུ་དགོས་བྱས་ཙང་ཞུས་པ་ཡིན། ཡང་མ་འོངས་པར་ཊི་བེཊ་ཕན་ཌི་ཁོང་ཚོའི་བརྒྱུད་ནས་ག་རེ་བྱེད་དགོས་ཡོད་མེད་དེ་ཚོས་ང་ཚོ་ལམ་སྟོན་བྱེད་དགོས་ཡ་དེ་ག་དེ་བྱས་ཙང་ཞུས་བྱས་ད་བདུན་ཕྲག་གཉིས་ཅིག་འདུག་ཕྱིན་སོང་། ཨ་ནི་ལུང་པ་གཞན་པ་དེ་ལ་འགྲོ་དགོས་ཀྱི་ཡོད། སྤྱི་ཟླ་6་པའི་ནང་འཇར་མ་ནི་འགྲོ་དགོས་ཀྱི་ཡོད། སྤྱི་ཟླ་7་པའི་ནང་ཨོ་སི་ཀྲི་ལི་ཡ་འགྲོ་ཡ་བང་བསྒྲིགས་བསྡད་ཡོད། འོ་འདུག་བྱས་ནས་ང་ཚོའི་གི་དངུལ་གྱི་ཡོང་ཁུངས་འདི་གའི་དེ་མ་འོངས་པ་ཏོག་ཙམ་ཅིག་ཕར་རྒྱ་ཆེ་ས་རྒྱ་ཆེ་ས་བཏང་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཀྱི་འདུག་འོ་བྱས་ནས་གྲོས་ཚོགས་ནང་ལ་ད་ང་ཚོ་བཀའ་མོལ་མང་པོ་བྱུང་བ་རེད། ཁྱེད་རང་ཚོ་གྲོས་ཚོགས་ལས་རིམ་གཟིགས་ཀྱི་ཡོད་པ་ཡིན་ན་ནི་གྲོས་ཚོགས་ལ་ཆུ་ཚོད་3་དང་ཕྱེད་ཀ་རེ་ཅིག་ཡར་ལོངས་ན་ཁོ་རང་སྐད་ཆ་བཤད་བྱས་འགྲེལ་བཤད་ཞུས་པ་ཡིན་ད། དབུ་ཚོས་ཡོད་ན། ཁ་ཤས་ནི་དབུ་ཚོས་ནས་ཚོས་མ་སོང་མདོག་མདོག་བྱེད་ཀྱི་འདུག་བ། ནི་ཁྱད་པར་ཐེབས་ཡོད་མ་རེད། དབུ་ཚོས་ཡོད་ན་ནི་ང་ཚོ་གནས་སྟངས་ཆ་ཚང་ཅིག་འགྲེལ་བཤད་ཞུས་བཞག་ཡོད། མང་ཚོགས་ནང་ལོགས་ལ་གོ་རྟོགས་ཡོང་བ་ཞིག་རེད། ད། Resolve Tibet Act དེ་གཏན་འབེབས་བྱས་པ་ནས་བྱས་བྱས་ཨ་ནི་ང་ཚོའི་ཕ་གིའི་ཁེ་ན་ཌ་ལ། ད་སྤྱི་བཏང་གི་ང་ཚོ་རྒྱལ་ཁབ་ག་བ་ལ་ཡང་འབྲེལ་བ་བྱས་པ་ཡིན་ནའི་ཆབ་སྲིད་ཚོགས་པ་ཚང་མ་ལ་འབྲེལ་བ་ཞུ་གི་ཡོད་རེད། ཁེ་ན་ཌ་ཡིན་ན་Liberals, Conservative, NDP, Bloc Québécois ཚང་མ་ལ་འབྲེལ་བ་ཞུ་གི་ཡོད་རེད། བྷི་ལོག་ཁོང་ཚོའི་ལྷག་པར་དུ་ང་ཚོར་ཤ་ཚ་ཆེན་པོ་ཡོད་རེད། ཁོ་རང་ཚོ་རང་བཙན་འཐབ་རྩོད་བྱེད་མཁན་ཡིན་དུས། ཁོང་ཚོའི་འགོ་ཁྲིད་བྱས། ཨ་རི་ག་ས་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་བོད་པ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གི་གྲོས་ཆོད་ཅིག་བཞག་ཐུབ་ཡོད་རེད། ཨ་ནི་ན་ནིང་ཕྱི་ཟླ་10་པ་11་ཞིག་ནང་ང་ཕར་ཧོ་ལན་ལ་ཕྱིན་པ་རེད། ཧོ་ལན་ལ་ད་ལྟ་ད་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚེ་རིང་བྱམས་པ་ལགས་རེད། སྔོན་མ་ICT་གི་འགན་འཁྱེར་མཁན། ཨ་ནི་ད་ལྟ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་བཅས་ཁོང་ཚང་མ་ལ་ཧུ་རུ་བུ་རུ་ICT་གི་འགན་བཞེས་གནང་ནས་ང་ཕ་གིར་ཕྱིན་བྱས་ཕྱི་སྲིད་ལས་དོན་ཚོགས་ཆུང་ལ་ཡང་ང་ཚོས་ཉན་ཞིབ་ཅིག་བྱས་པ་རེད། སྐབས་དེ་དུས་ཙམ་པ་ངས་དོན་དག་ཁ་ཤས་ཤིག་ཞུས་ཡོད། འདི་གའི་འདི་གཞི་རྩ་བཞག་པ་དང་ད་ལོ་30་དུས་དྲན་སྐབས་ལ་རི་ཆར་གྷེར་གྱིས་ཕ་གིའི་ཧེག་ལ་གཏམ་བཤད་བྱེད་ག་ཕྱིན་ནས་ཞོར་ལ་ཡ་ཧོ་ལན་གྱི་གྲོས་ཚོགས་འཐུས་མི་ཚོ་མཇལ་ནས་དེའི་རྗེས་ལ་ཡ་ཁོང་ཚོའི་གི་གྲོས་ཆོད་གསུམ་བཞག་ཡོད་རེད། འདི་ཧོ་ལན་གྱི་ལོ་རྒྱུས་ནང་ལ་ང་ཚོ་བོད་པའི་གི་གནད་དོན་སྒང་ལ་ཐག་གཅོད་གལ་ཆེན་པོ་འདུག་བྱས་ནས་བྱུང་ཡོད་རེད། ད་ནི་ཁ་སང་ཁ་ཉིན་རང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། European Parliament ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཧུང་གར་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་འདས་གྲོངས་ཕྱིན་པའི་གི་གནད་དོན་དང་འབྲེལ་བའི་ཡོད་ཐད་ནས་ད་ཆོས་དད་རང་དབང་གི་གནད་དོན་དང་འབྲེལ་ནས་ཡུ་རོབ་གྲོས་ཚོགས་ཀྱིས་འདུག་བྱས་ནས་གྲོས་ཆོད་བཞག་པ་དེ་འདྲ་བྱུང་ཡོད་རེད། ཨ་ནི་ཨོ་སི་ཀྲེ་ལི་ཡའི་དེ་བ་ལས་བྱུང་ཡོད་རེད། གང་ལྟར་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ད་ལྟ་བར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་བོད་པའི་གནད་དོན་འདི་འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་བོད་པ་མང་པོ་ཞིག་ཡོད་མ་རེད་དེ། ཡིན་ནའི་ཅིག་མ་ཤི་བ་བྱས་བྱས་ལྷག་ཐུབ་པ་བྱུང་ཡས་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་དེའི་རྗེས་སུ་འབྲངས་ནས་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་ལས་ཀ་བྱེད་འགྲོ་བའི་སྐབས་ལ་ཡིན་ནའི་ངས་ད་ལྟ་ཞུ་བསྡད་ཀྱི་ཡོད། ང་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ད་དཔང་པོ་མི་གསོན་པོ་དེ་ང་ཡིན་ད། ང་སྔོན་མ་སྤྱི་འཐུས་ཚོགས་གཙོ་བྱས་པ་རེད། ལོ་བདུན་དེ་བྱས་པ་ཞིག་དེའི་སྐབས་དེ་ཕྱིའི་རྒྱལ་ཁབ་ཁག་ཅིག་ལ་འགྲོ་ཡ་བྱུང་བ་རེད། ད་ད་ལྟ་སྲིད་སྐྱོང་སྐབས་དེ་ལ་ད་ལོ་གཅིག་ནང་ཟླ་བ་དྲུག་ལྷག་ཕྱིན་ནས་སྐོར་ར་རྒྱབ་ནས་འགྲོ་བསྡད་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་ག་པར་ཕྱིན་པ་ཡིན་ནའི་སུ་ལ་བཅར་བ་ཡིན་ནའི་དང་པོ་སྐུ་མདུན་གྱི་སྐོར་ལ་སྐུ་མདུན་སྐུ་ཁམས་ག་འདྲའི་ཐོག་སྐུ་མདུན་ལ་གུས་བརྩི་དང་སྐུ་མདུན་ལ་དད་པ་དང་སྐུ་མདུན་ལ་ཡིད་ཆེས་དང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་ཡོང་གི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་མི་དཀྱུས་མ་ང་བཟོ་འདྲ་ཅིག་ལ་ཨ་ནི་ཆེ་མཐོང་སྤྲད་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བ་རེད། ང་རང་ཚོའི་ལས་ཀ་བྱེད་ཡ་དེ་ཡིན་པས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བྱིན་རླབས་དང་ལྷ་ཆོས་སྐྱོང་སྲུང་མའི་ཚོ་གྲོགས་འཕྲིན་ལས་སོ་སོ་སོའི་གི་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་ནས་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་བྱས་པ་ཡིན་ན་ཨ་ནི་དོན་དག་ཅིག་འགྲུབ་ཡ་འདུག་བ། ཚང་མ་ལོ་མཉམ་རུབ་བྱས་ནས་འཆམ་པོ་བྱས་ནས་བྱས་པ་ཡིན་ན་དོན་དག་འགྲུབ་ཡ་འདུག་བ་ཟེར་ནས་དེ་ངས་ཞུ་བསྡད་ཀྱི་ཡོད། སོ་སོའི་ལས་ཀ་བྱེད་ཡ་དེ་ཚུལ་དང་ལྡན་པ་མ་བྱས་པ་བྱས། ཨ་ནི་དབྱེ་འབྱེད་བྱེད་ལྐོག་ཟ་བྱེད་འདྲ་མི་འདྲ་བྱས་པ་ཡིན་ན་མི་ལ་ཕར་བཤད་ཡ་གི་སྤོབས་པ་དེ་ཡོང་གི་མི་འདུག་ཨ། སོ་སོའི་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་བྱས་པ་ཡིན་ན་མི་སུ་གཅིག་གིས་འཚེར་དགོས་ཡ་མི་འདུག་ཨ། ཅི་ཅི་འདི་ངས་འདི་འདྲ་བྱས་བྱས་པ་དེ་སུས་ཧ་གོ་ཡོང་ཟེར་སུས་རྐུབ་བརྟོལ་ཡོང་བསམ་བྱས་དེ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་ཐོག་ནས་དུས་ཚོད་གང་ཡོད་པ་དེ་ག་དེ་ང་ཚོས་མར་ལས་ཀ་རང་ག་ལ་མར་བཏང་བྱས། ཨ་ནི་ད་གྲུབ་འབྲས་ཐོན་མ་ཐོན་ཟེར་མཁན་དེ་ང་རང་ཚོ་ལག་པ་གཅིག་པུར་ཡོད་མ་རེད། དེ་ཡིན་དུས་ཙམ་པ་འབད་བརྩོན་བྱེད་དགོས་དེ་ལྷོད་མེད་བྱེད་དགོས་རེད་མ་གཏོགས་མི་མང་གི་འོས་འཕེན་བྱས་ཡར་སྐྱེལ་ཨ་ནི་སྐྱིད་པོ་བཏང་བྱས་བསྡད་ན་ཡོང་མ་རེད་པ། དེ་ཡིན་དུས་འགའ་ཤས་ཀྱིས་ད་ཁྱེད་རང་དཀའ་ལས་ཞེ་པོ་རྒྱག་གི་འདུག་གཟུགས་པོ་ན་ཡོང་ཟེར་ན་ད་ན་བཅུག་གི་མི་འདུག་ཟེར་ལབ་ཡིན། རྡ་རམ་ས་ལ་ལ་ན་བཅུག་གི་མི་འདུག་ཨ་མི་རི་ཀ་ལ་ཡོང་ནས་ན་བཅུག་གི་མི་འདུག་ཟེར་ལབ་ཡིན། རྒྱུག་མ་ཚར་བསྡད་དགོས་ཀྱི་འདུག་མ་གཏོགས། འོ་འདུག་བྱས་ནས་ཨ་ནི་སྔས་མ་ནས་ང་ཚོས་སྲིད་བྱུས་ཟིན་ཡོད་རེད། གྲོས་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ང་ཚོ་འཛུལ་གྱི་མེད། བཀའ་ཤག་བཀའ་ཤག་གི་དུས་ཚོད་གང་ཡོད་པ་དེ་ལས་ཀ་རང་སྒང་ལ་ཡང་བཏང་གི་ཡིན། བཀའ་བློན་ནང་ལོགས་ལས་གྲོས་ཚོགས་ཀྱི་ཆབ་སྲིད་ནང་ཇུས་གཏོགས་བྱེད་མཁན་ཡོད་པ་ཡིན་ན་བཀའ་བློན་བྱེ་བྲག་པ་རེད་མ་གཏོགས་བཀའ་ཤག་མེད་ད་ཟེར་ནས་ཐེར་འདོན་བྱེད་ཀྱི་ཡིན་ད་ཟེར་ནས་དེ་འདྲའི་ལབ་ཡོད། ཨ་ནི་མང་ཚོགས་ནང་ལ་ལས་ལབ་ཡོད། གྲོས་ཚོགས་ནང་ལ་ལས་ཞུས་བཞག་ཡོད། དེ་ཡིན་ཙང་དེ་དང་མཐུན་པ་བྱས་བྱས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཆབ་སྲིད་མེད་པ་བྱས་ད་མི་མང་ནང་ལོགས་ལས་ཡིད་ཆེས་བྱེད་མཁན་ཡོད་རེད། ཡིད་ཆེས་མ་བྱེད་མཁན་ཡོད་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་ཐམ་པ་ཡོད། དུང་ཕྱུར་80་ཐམ་པ་ཡོད་རེད། ང་ཚོའི་བོད་པའི་ཁ་དཔེ་ནང་ལོགས་ལ་ཡ་མི་30་ལ་བསམ་བློ་30་དང་མཛོ་30་རྭ་ཅོ་60་ཟེར་བཤད་བསྡད་ཀྱི་ཡོད་རེད། འདི་རྒྱ་ཆེ་ས་ནས་ཕར་བཤད་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80་ཐམ་པ་ཡོད་རེད། མི་དུང་ཕྱུར་80་ཐམ་པ་འདི་ནང་ནས་ཁྱེད་རང་ཚོ་ཚོགས་གཙོ་ནང་བཞིན་ཅིག་འཚོལ་ག་རྒྱུགས་ཟེར་ན་རྙེད་ཡོད་མ་རེད། ཁོ་རང་གཅིག་པུ་རེད། འཛམ་བུ་གླིང་འདི་ནང་ལ་ཁོ་རང་ད་གཅིག་པ་གཅིག་རྐྱང་ཅིག་གཟུགས་དབྱིབས་གང་ཅིའི་ཐོག་ནས་གཅིག་པ་གཅིག་རྐྱང་ཅིག་རག་ཡ་མེད་རེད། མི་དུང་ཕྱུར་80་ཐམ་པ་ཡོད་རེད་དེ། དེ་ནང་བཞིན་བྱས་ནས་གཟུགས་མི་འདྲ་དུང་ཕྱུར་80་ཡོད་པ་ནང་བཞིན་བྱས་ནས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། ག་རེ་ཟེར་ན་ཚང་མ་ལོ་ལོ་ཚད་མི་འདྲ་ཡོད་རེད། ཉམས་མྱོང་མི་འདྲ་ཡོད་རེད། སློབ་སྦྱོང་མི་འདྲ་རེད། ཚང་མ་ལོ་ལོ་ཚད་གཅིག་པ་མ་རེད་བ། འཛམ་གླིང་ནང་ཡོད་དེ་ཀྱང་ཚང་མ་ལོ། དེ་ཡིན་ཙང་བསམ་བློ་མི་འདྲ་ཡོང་བསྡད་ཀྱི་རེད་བ། བསམ་བློ་མི་འདྲ་མང་པོ་ཡོང་བ་དེ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། དེ་བསམ་བློ་མི་འདྲ་ཡོང་གི་ཡོད་པ་ཡིན་ནའི་ཁོ་མཐུན་པ་བཟོ་ཡ་ལ་རྒྱུ་མཚན་གྱི་ཐོག་ནས་སྐད་ཆ་བཤད་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། འདུག་བྱས་ནས་འགྲོ་ཐུབ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་གྲོས་ཚོགས་ནང་ལོགས་ལ་གཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་ཞུ་ཧང་སང་དགོས་མ་རེད། དེ་ཁོ་བསམ་བློ་མི་འདྲ་ཡོང་གི་ཡོད་རེད་བ། འགའ་ཤས་ཀུན་སློང་ཁོ་རང་མ་རུང་བའི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཐབས་སྐྱོ་བོ་རེད། ང་ཚོ་དེ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། ཨ་ནི་དེ་ལས་ང་རང་ཚོ་ནང་ལོགས་ལ་རྐང་པ་འདྲ་འཐེན་རེས་བརྩི་གི་ཡོད་པ་ཡིན་ན། ང་ཚོ་ང་རང་ཚོར་གནོད་ཀྱི་རེད་མ་གཏོགས་ཅིག་གཞན་པ་སུ་ཞིག་གནོད་ཡ་ཡོད་མ་རེད། སོ་སོ་སོའི་རྐང་པ་སྟ་རེ་གཞུ་གི་ཡོད་རེད་པ། བྱས་ཙང་ངས་འདི་ད་ལྟ་བཀའ་ཤག་སྐབས་16་པའི་གི་ཐབས་ཇུས་འགྱུར་བ་བཏང་བ་འདི་ཁ་སང་ཉི་མ་ང་ཡོང་དུས་ཕལ་ཆེར་ཞུས་པ་ཡིན་བསམ་སོང་། དེ་དུས་ང་ཚོ་ད་ཁྲིམས་ཀྱི་ཁྲིམས་འཆར་དེ་གི་གནས་བབ་ག་ཚོད་སླེབས་ཡོད་མེད་དེ་ཚོ་སྐོར་ལ་ཞུ་གི་ཞུ་གི་དང་མཉམ་དུ་བྱས་ནས་ཞུས་བསྡད་པ་རེད། དེ་ཡིན་དུས་ང་ཚོ་ཡིན་ནའི་ད་ལྟ་ང་ཚོ་གནས་སྟངས་ག་བ་སླེབས་ཡོད་མེད་དེ་འཛིན་སྐྱོང་གི་འགྲེལ་བཤད་ཞུ་དགོས་ཡ་དེ་མང་ཚོགས་ལ་ཡང་རེ་བ་ཆེན་པོ་ཞུ་བཟོས་བྱས་སྒྲུབ་མ་ཐུབ་ཡ་དེ་ཚོ་ཐུབ་ཀྱི་ཡོད་ཟེར་ནས་འདྲ་མི་འདྲ་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་འདི་མ་འགྲུབ་པའི་སྐབས་ལ་ཡང་ཨ་ནི་ཡིད་ཐང་ཆད་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲའི་མ་ཡིན་པ་བྱས་བྱས་ང་ཚོའི་ལས་ཀ་བྱེད་པའི་སྐབས་ལ་ག་ཚོད་ཐུབ་ཐུབ་ཀྱིས་བ་ཊན་འདི་མནན་པ་ཡིན་ན་གློག་འདི་འབར་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཤེས་པའི་ཐོག་ནས་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རྩིས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ལྟ་བར་དུ་ཅིག་ནུས་པ་ཅུང་ཟད་ཅིག་ཐོན་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བ་རེད། ང་རང་ཚོས་འབད་བརྩོན་དེ་ལྷོད་མེད་བྱས་ནས་ད་ལྟ་བར་དུ་བྱས་པ་ཡིན་ལ། མ་འོངས་པའི་ང་ཚོས་འདུག་བྱས་ནས་བྱས་འགྲོ་གི་རེད་ཞེས་འདི་ཞུ་ཡ་ཡིན།